རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་ནས་ཡང་དེ་རིང་འདི་ནས་མར་རྗེ་བཙུན་སྒྲོལ་མ་དང་འབྲེལ་བའི་ཕན་ཡོན་ལོ་རྒྱུས་གཉིས་པ་དེ་ལེ་ཚན་གཉིས་པ་དེ་འགོ་བཙུགས་ཀྱི་ཡིན། ད་ཁ་སང་སྔོན་མ་ལེ་ཚན་དང་པོ་ནང་ག་རེ་ཞུས་པ་ཟེར་ན། རྗེ་བཙུན་སྒྲོལ་མ་འཇིགས་པ་བརྒྱད་ལས་སྐྱོབ་པའི་ལོ་རྒྱུས་དེ་ཞུས་ཟིན་པ་ཡིན། ཡིན་ན་ད་དེ་རིང་འདི་ནས་མར་འཇིགས་པ་16་ལས་སྐྱོབ་པའི་ལོ་རྒྱུས་ཟེར་རུ་དེ་འདྲ་འདུག་སྟེ། ཡིན་ན་16་ནང་གི་བརྒྱད་དེ་ཁ་སང་སྔོན་མ་དེ་ར་རེད་ཤག་ཡིན་ན་ད་དེའི་སྒང་ལ་ཡང་ད་དུང་བརྒྱད་བྱས། བརྒྱད་ཞིག་བསྣན་པའི་16་ཆགས་འདུག་ཡིན་ན་ད་དེ་མར་ཞུ་ཡས་ལ་ཏོག་ཙམ་དཀའ་ལས་ཅིག་འདུག་ཅིག་མར་ཞུས་པ་ཡིན་ན་ཡང་ཅིག་ཞེ་དྲག་ཅིག་མི་མང་གིས་ཅིག་དེ་གི་མ་གོ་ཡས་འདྲ་བོ་ཅིག་ཏོག་ཙམ་གོ་ཡས་དཀའ་ལས་ཡོད་དེ་ངས་དེ་འདྲ་ཅིག་རེད་ཤག་དེ་ཡིན་དུས་སྐབས་སུ་ད་དེ་མཐར་ཆགས་ཅིག་མར་ཞུ་གི་མེད། དེ་ཡིན་ན་ཡང་ད་དེ་འདི་མ་ད་ལྟ་ངས་ཕན་ཡོན་ལོ་རྒྱུས་དེ་འདྲ་ད་རྒྱ་གར་ལ་ཡིན་ན་རེད། བོད་ལ་ཡིན་ན་ཡང་དེ་འདྲ་རྗེ་བཙུན་སྒྲོལ་མ་ལ་ཡི་དམ་བསྟེན་མཁན་དང་གསོལ་བ་འདེབས་མཁན་དང་དེ་ཚོ་དང་འབྲེལ་བའི་ཕན་ཡོན་ལོ་རྒྱུས་མདོར་བསྡུས་ཅིག་མར་ཞུ་གི་ཡིན། དེའི་མཉམ་དུ་ཡང་འཇིགས་པ་བརྒྱད་ལས་སྐྱོབ་པའི་ལོ་རྒྱུས་དེ་དང་འབྲེལ་བ་དང་ཡང་དེ་འདྲ་ཡོད་མཁན་ཡང་ཡོང་སྲིད་ཀྱི་རེད་བ། འོ་དེ་འདྲ་བྱས་ན་ད་དེ་མར་མདོར་བསྡུས་བྱས་འོ་དེ་འདྲ་ཞུ་ཡས་འབད་བརྩོན་ཞུ་གི་ཡིན་ཟེར། ད་དེ་ཞིག་ཡིན། ད་དེའི་ནང་ལ་གནའ་སྔ་མོ་རྒྱ་གར་དུ་མི་ཅིག་ག་རེ་འཇིགས་པ་ལས་བསྐྱབས་པ། བདུད་ཀྱི་འཇིགས་པ་ལས་བསྐྱབས་པའི་ལོ་རྒྱུས་ཟེར་གྱི་འདུག་གཉེན་དང་བྲལ་བའི་འཇིགས་པ་ལས་བསྐྱབས་པའི་ལོ་རྒྱུས་ཟེར། གཉེན་དང་བྲལ་བ་ཟེར་ན་སྤུན་ཀྱག་མེད་པ། འཁོར་མེད་པ། དེ་འདྲའི་ཆགས་པའི་འཇིགས་པ་དང་ད་དཀའ་ངལ་ཅིག་ཡོད་རེད། འཇིགས་པ་ཟེར་ན་དཀའ་ངལ་དེ་དང་བྲལ་བའི་ལོ་རྒྱུས། དེ་འདྲ་ཅིག་རེད་ཤག་དེ་ག་རེ་རེད་འདུག་ཟེར་ན། སྔོན་མ་རྒྱ་གར་ལ་མི་ཕྱུག་པོ་ཅིག་ཡོད་ཡོད་ཟེར། ཕྱུག་པོ་ཞེ་དྲག་རེད་ཟེར། དེ་ག་ནང་བཞིན་སྐྱེ་དམན་ཡོད་རེད་ཟེར། སྤུ་གུ་ཡོད་རེད་ཟེར། ཆ་ཚང་ཡོད་རེད། དཔེ་མི་སྲིད་འཁོར་མང་པོ་ཡོད་མཁན། ད་ཕྱུག་པོ་ཡིན་ན་འཁོར་མང་པོ་ཡོད་ཤག་ཤག་རེད་བ། ཡིན་ན་ཡང་པ་རུག་ཅིག་ནད་ཡམས་འདྲ་བོ་ཞིག་སླེབས་དང་། ནད་ཡམས་སླེབས་ཡོང་དུས་སྐབས་སུ་དེ་ནས་སྤུན་ཀྱག་ཤི། ཕ་མ་ཡང་གྲོངས། དེ་ག་ནང་བཞིན་སྐྱེ་དམན་ཡང་གྲོངས། སྤུ་གུ་གྲོངས། ཆ་ཚང་དེ་འདྲ་ཆགས་ན་ཁོ་དཀའ་ངལ་ཞེ་དྲག་ཅིག་སྤུན་ཀྱག་རྩ་ནས་མེད་པ་ཆགས་རེད་བ། དེ་ཁོ་སེམས་སྡུག་ཞེ་དྲག་བྱུང་། དེ་ཁོ་ཝཱ་ར་ཎ་སི་ཕེབས་དང་། སེམས་ཁྲལ་བྱས། སེམས་ན་དཀའ་ངལ་ཞེ་པོ་བྱུང་། ཝཱ་ར་ཎ་སི་ཕེབས། དེ་དུས་སྐབས་སུ་ཝཱ་ར་ཎ་སི་ནི་ཆོས་པ་ཡོད་རེད། ནང་པ་ཡོད་རེད། ཆ་ཚང་གི་སློབ་དཔོན་དེ་འདྲའི་མཁས་པ་དེ་འདྲ་མང་པོ་བཞུགས་ཡོད་རེད་བ། ད་ཁོང་ལ་ཐབས་ཤེས་འདྲ་བོ་དེ་འདྲ་ཡོད་རྒྱུ་རེད་དྲན་ནས། ཁོང་ཝཱ་ར་ཎ་སི་ཕེབས་པ་རེད། ཝཱ་ར་ཎ་སི་ཕེབས་ཡོང་དུས་སྐབས་སུ་དེའི་དུས་ཚོད་དེ་ལ་ཝཱ་ར་ཎ་སི་ནས་ནང་པ་དེ་ཆ་ཚང་གི་ཝཱ་ར་ཎ་སི་ནས་རྗེ་བཙུན་སྒྲོལ་མ་ལ་མཆོད་པ་འབུལ་ཡས་ཀྱི་ང་ཚོ་དུས་ཆེན་འདྲ་བོ་ཞིག་དེ་འདྲ་ཅིག་ཚོགས། མཛད་སྒོ་ཆེན་པོ་ཚོགས་བསྡད་ཡོད་ས་རེད། དེ་ཁོང་དེར་ཕེབས་དང་། ཁོང་དེར་ཕེབས་དེ་དུས་སྐབས་སུ་དེ་ནས་ཁོང་གིས་དེ་འདྲའི་ཅིག་མཛད་སྒོ་ཆེན་པོ་ཚོགས་གཟིགས་ཡོང་དུས་སྐབས་དེ་མི་དེ་ཚོ་ལ་དྲི་བ་དྲིས་ཡིན་ས་རེད། འོ་འདི་ལྷ་མོ་དེ་ལ་མཆོད་པ་ཕུལ་ན་ག་རེ་ཕན་ཡོན་ཡོད་རེད། ག་རེ་ཕན་ཐོགས་ཡོད་རེད། དངོས་གྲུབ་ག་རེ་གནང་གི་རེད། དེ་འདྲས་ཞུས་ཡོང་དུས་སྐབས། དྲིས་ཡོང་དུས་སྐབས་སུ་མི་ཆ་ཚང་གིས་འོ་ད་སོ་སོ་ལ་གསོལ་བ་འདེབས་ཐུབ་པ་ཡིན་ན། འོ་ད་སོ་སོ་ག་རེ་ཡིན་ན་ཡང་འགྲུབ་ཀྱི་ཡོད་རེད་ཟེར། རེད་བ། ལྷ་མོ་དེ་མ་གནང་བ་ཅིག་ཡོད་མ་རེད་ཟེར། སོ་སོ་ག་རེ་དགོས་ཡོད་ན་གནང་གི་རེད་ཟེར། འོ་དེ་འདྲས་ཅིག་ལབ་ཡིན་ཟེར་བ། དེ་གོ་ཡོང་དུས་སྐབས་ཁོང་ཡང་རྗེ་བཙུན་སྒྲོལ་མ་ལ་དཔེ་མི་སྲིད་དད་པ་སྐྱེས་རེད་བ། དེ་ནས་མེ་ཏོག་སྤར་མོ་གང་། མེ་ཏོག་སྤར་མོ་གང་རྗེ་བཙུན་སྒྲོལ་མ་ཐང་ག་ཡོད་ན་རེད། སྐུ་ཡིན་ན་རེད། ད་དེ་དུས་སྐབས་སུ་ཅིག་ཡོད་ཡིན་ས་རེད། ད་དུས་ཀྱི་མཛད་སྒོ་བྱས་ས་དེ་ནས་དེ་ལ་ཡར་ཕུལ་དུས། ཁོང་གིས་ཕུལ། སྙིང་ཐག་པ་ནས་གསོལ་བ་བཏབ་ཡོང་དུས་སྐབས་སུ་དེ་ནས་ཁོང་གི་མགྱོགས་པོ་ག་རེ་ཆགས་རེད་ཟེར་ན། རྒྱལ་པོ་ཇ་ཡ་ཅནྡྲ་ཟེར་གི་བུ་མོ་གི་མག་པ་ཆགས་རེད་ཟེར། རྒྱལ་པོ་ཇ་ཡ་ཅནྡྲ་ཟེར་གི་བུ་སྲས་མོ་གི་མག་པ་ཆགས་དོ། ཁོང་མགྱོགས་པོ་ཆགས་ཡིན་ས་རེད། ལོ་གཅིག་གཉིས་རྗེས་ལ་ཆགས་ཡིན་ས་རེད། དེ་འདྲ་བོ་ཆགས་ཡོང་དུས་སྐབས་སུ་དེ་ནས་ད་ཁོང་ཕྱུག་པོར་ཆགས་ཡོད་རེད་བ། ད་རྒྱལ་པོ་གི་བུ་མོ་མག་པ་རེད་བ། དེ་ཡིན་དུས་སྐབས་སུ་དེ་ནས་ད་ཁོང་སྤྱིར་བཏང་རྩ་བའི་ཆ་ནས་ཁོང་རང་ཕྱུག་པོ་ཡིན་ས་རེད། དེའི་སྒང་ལ་ཡང་རྒྱལ་པོ་ཇ་ཡ་ཅནྡྲའི་བུ་མོ་མག་པ་ཆགས་ཡོང་དུས་སྐབས་ཁོང་རྗེ་བཙུན་སྒྲོལ་མ་དཔེ་དད་པ་སྐྱེས་རེད། ཁོ་རང་གི་ད་དེ་ནས་རྒྱལ་པོའི་བུ་མོ་མག་པ་ཆགས་ཡོང་དུས་སྐབས་སུ་དེ་ནས་ཁོ་ལ་ད་བུ་ཡང་སྐྱེས་པ་རེད། སྤུ་གུ་ཡང་བུ་ཡང་སྐྱེས་པ་རེད། བུ་མོ་ཡང་སྐྱེས་པ་རེད། ད་བུ་མོ་དེ་འདྲ་མང་པོ་སྐྱེས་ཡོང་དུས། བུ་བུ་མོ་མང་པོ་སྐྱེས་ཡོང་དུས་སྐབས་ད་ཁོ་སྤུན་ཀྱག་ཡང་སེམས་ཁྲལ་ཡོད་མ་རེད། སྐྱེ་དམན་ཡང་ཡོད་རེད། དེ་ནས་ད་འཁོར་དེ་འདྲ་ཡང་ཡོད་རེད། རྒྱུ་ནོར་ཡང་ཡོད་རེད། དེ་ནས་ཁོང་རྗེ་བཙུན་སྒྲོལ་མ་ལ་དཔེ་མི་སྲིད་དད་པ་སྐྱེས་ནས་སྒྲོལ་མའི་ལྷ་ཁང་108་བཞེངས་འདུག་སྒྲོལ་མའི་ལྷ་ཁང་108་བཞེངས། དེ་ཚོ་ཚང་མ་ལ་ཡང་དཔེ་མི་སྲིད་ཀྱི་ལོ་རྟག་པར་རྗེ་བཙུན་སྒྲོལ་མ་ལ་མཆོད་པ་ཕུལ་ཡས་ཀྱི། ཝཱ་ར་ཎ་སི་ཁོ་རང་སྔོན་མ་དེ་ཐོག་དང་པོ་མཐོང་ཡས་ཀྱི་ད་མཇལ་ཡས་ཀྱི་དེ་འདྲའི་མཛད་སྒོ་ཞིག་ཡོད་རེད། དེ་འདྲ་བོ་ཅིག་དགོན་པ་ཆ་ཚང་ལ་ཡོད་པ་ཟེར། དེ་འདྲའི་བྱས་ནས་ད་ནས་ད་འོ་སོ་སོ་དེ་ནས་ད་གཉེན་དང་བྲལ་བའི་སྡུག་བསྔལ་དེ་ཆ་ཚང་ཕར་བྲལ་འདུག་དེ་འདི་ག་སོ་དེ་ནས་འོ་དེ་ལ་གཉེན་དང་བྲལ་བའི་སྡུག་བསྔལ་ལས་བསྐྱབས་པའི་ལོ་རྒྱུས་རེད། ད་དེ་གཅིག་རེད། ད་དེ་ཕལ་ཆེར་འཇིགས་པ་བརྒྱད་ཀྱི་ནང་ནས་ཕལ་ཆེར་འཇིགས་པ་16་ནང་གཅིག་ཡིན་ས་ཡོད། དེ་འདྲ་ཅིག་རེད། ཡང་ཚར་གཅིག་ད་དེ་སློབ་དཔོན་ཙནྡྲ་གོ་མི་དང་འབྲེལ་བ་ཞིག་མར་མདོར་བསྡུས་ཞུ་དགོས། ད་རྗེ་བཙུན་སྒྲོལ་མའི་ད་ཡི་དམ་ལ་བསྟེན་མཁན་སློབ་དཔོན་སྐད་གྲགས་ཆེ་བ་ཅིག་དང་སློབ་དཔོན་ཙནྡྲ་གོ་མི་རེད། སློབ་དཔོན་ཙནྡྲ་གོ་མི་དང་འབྲེལ་བའི་སྒྲོལ་མའི་ལོ་རྒྱུས་ནང་ལ་ག་རེ་གསུངས་ཡོད་རེད་ཟེར། སློབ་དཔོན་ཙནྡྲ་གོ་མི་ཆུ་ཡི་འཇིགས་པ་ལ་ཐེངས་གསུམ་བསྐྱབས་པ་ཡིན་ཟེར་དེ་འདྲ་ཡོད་རེད། རྗེ་བཙུན་སྒྲོལ་མ། ད་ཐེངས་གསུམ་ཆ་ཞུ་མི་དགོས་ཆེ། ཐེངས་དང་པོ་དེ་ག་འདྲ་བསྐྱབས་པ་ཡིན་པ་ཞིག་མདོར་བསྡུས་ཞུ་གི་ད། དེ་ག་རེ་རེད་ཟེར་ན། སློབ་དཔོན་ཙནྡྲ་གོ་མི་ཁོང་དང་པོ་རྒྱལ་པོའི་བུ་མོ་ཅིག་གི་མག་པ་མཛད་རེད་ཟེར། རྒྱལ་པོའི་བུ་མོ་ཅིག་གི་མག་པ་མཛད་ཡོང་དུས་སྐབས་སུ། དེ་ནས་ཉི་མ་ཅིག་རྒྱལ་པོའི་བུ་མོ་དེ་གི་སྲས་མོ་དེ་གི་གཡོག་མོ་དེ་གི་སྲས་མོ་དེ་ལ་ག་རེ་ཞུ་གི་འདུག་ཟེར། ཨེ་སྲས་མོ་སྒྲོལ་མ་ལགས་ཟེར་རེད་བ། རྒྱལ་པོའི་སྲས་མོ་དེ་གི་མཚན་ལ་སྒྲོལ་མ་རེད་དོ། སྒྲོལ་མ་ལགས། ད་སྒྲོལ་མ་ལགས་ཟེར་ཡང་བོད་སྐད་ཞུས་ཡིན་ས་མ་རེད། ད་རྒྱ་གར་སྐད་ལ་ད་སྒྲོལ་མ་ལགས་ཞུས་ཡིན་ཟེར་བ། སྒྲོལ་མ་ལགས་ཞུས་ཡོང་དུས་སྐབས་སུ་དེ་ནས་ཁོང་ཧོབ་སི་ཀར་དྲན་པ་འདྲ་བོ་སད་དོ། ངས་སྐྱེ་དམན་དེ་གི་རེད་བ། མིང་དེ་སྒྲོལ་མ་རེད་བ་ཟེར། ཨ་ཙི་སྒྲོལ་མ་རེད་བ་ཟེར། ད་དེ་འདྲའི་ད་ཡག་པོ་ཞེ་དྲག་མི་འདུག་ཟེར། སྒྲོལ་མ་ཉེ་བ་སྒྲོལ་མ་དེ་ངའི་ཡི་དམ་རེད། ཡི་དམ་གྱི་མཚན་རེད། ད་ཡི་དམ་དང་མཚན་གཅིག་པ་ཡིན་མཁན་བུ་མོ་གཅིག་མཉམ་དུ་བསྡད་པ་ཡིན་ན་ད་ང་ཡག་པོ་ཡོང་ས་མ་རེད། མི་དེ་ཚོ་གིས་སྒྲོལ་མ་གི་ཁྱོ་ག་ལབ་སོང་བ་ཡིན་ན་ད་དེ་ལབ་ཡས་ཉན་ན་ཡང་ཡག་པོ་མི་འདུག་ཟེར་བ། མི་གིས་དེ་འདྲ་ལབ་ན་ཡག་པོ་མི་འདུག་ཟེར། དེ་ག་ནང་བཞིན་གྱི་ད་བཟའ་ཚང་ཟེར་དེ་ཁོ་མི་ཚེ་གཅིག་མཉམ་དུ་བསྡད་ཡོང་དུས་སྐབས་སུ་ཅིག་ཁོ་འཁྲུག་པ་ཡང་ཤོར་སྲིད་ཀྱི་རེད། དེ་ག་ནང་ཕན་ཚུན་བར་ཅིག་མཐོང་ཆུང་དེ་འདྲ་ཡང་བྱེད་སྲིད་ཀྱི་རེད། དེ་འདྲས་བྱེད་དགོས་ཐུག་སྲིད་ཀྱི་རེད་བ་ཡ། དེ་ཡིན་དུས་སྐབས་སུ་ཅིག་དེ་འདྲས་བྱས་སོང་ན་ང་ཡི་དམ་དང་མིང་གཅིག་པ་ཡིན་མཁན་ཅིག་ལ་དེ་འདྲས་བྱས་སོང་ང་ཉེས་པ་དཔེ་བསགས་ས་རེད་བ་དྲན་ནས། ད་ང་བྱེད་ཀྱི་མེད་ཟེར། ཁོང་རང་དེ་འདྲས་རྣམ་རྟོག་ཅིག་བྱུང་འདུག་ད་ང་རྒྱལ་པོ་ལ་དགོངས་པ་ཞུ་གི་ཡིན་ཟེར། ང་མག་པ་བྱེད་ཀྱི་མེད་ཟེར། ཁོང་ཡ་རྒྱལ་པོ་ལ་དགོངས་པ་ཞུས་འདུག་རྒྱལ་པོ་ཁྱོད་དེ་འདྲས་ལབ་ཡ་ག་བ་ཡོད་རེད་ཟེར། དེ་འདྲས་ལབ་ན་ངས་ཆད་པ་བཅད་ཀྱི་ཡིན་ཟེར། རྒྱལ་པོ་དེ་འདྲས་མར་བཀའ་གནང་ཡིན་ཟེར་བ། བྱས་ན་ནི་མག་པ་བྱས་ན་བྱེད། མ་བྱས་ན་ངས་ཆད་པ་བཅད་ཀྱི་ཡིན་ཟེར་དེ་འདྲས་གསུངས་འདུག་ད་ཁྱེད་རང་རྒྱལ་པོ་ཁྱེད་རང་གིས་ཆད་པ་བཅད་ན་འགྲིག་གི་རེད་ཟེར། ང་ད་དེ་འདྲས་བྱེད་ཀྱི་མེད། འདི་བུ་མོ་འདི་ང་དང་ཡི་དམ་ ངའི་ཡི་དམ་སྒྲོལ་མ་དང་མིང་གཅིག་པ་རེད་དོ། ད་ང་དེ་འདྲ་བྱེད་ཀྱི་མེད་ད་ཟེར་རྒྱལ་པོ་ཡར་ཞུས་ཡོང་དུས་དེ་རྒྱལ་པོ་ཁོ་ཐག་པ་ཡག་ཏུ་བསྡམས། སློབ་དཔོན་ཙནྡྲ་གོ་མི་ཡང་ཐག་པས་བསྡམས། དེ་མར་རྒྱ་མཚོ་ནང་གཡུགས་བཞག་རེད། རྒྱ་མཚོ་ད་ཆུའི་ནང་གཡུགས་བཞག་དོ། ཆུ་ནང་གཡུགས་བཞག་ཡོང་དུས་སྐབས་སུ་དེ་ནས་རྗེ་བཙུན་སྒྲོལ་མའི་གི་སྤྲུལ་པ་གིས་དེ་ནས་ཆུ་དེ་ཚོ་དཀྱིལ་མ་ལ་དེ་ས་ཆ་སྟོང་པ་དེ་འདྲ་སླེབས་འདུག་ཆུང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 ་དེ་འདྲ་སླེབས་འདུག་གླིང་ཕྲན། འོ་དེ་འདྲས་ཅིག་སྤྲུལ་ནས་བཞུགས་ཡོང་། རྗེ་བཙུན་སྒྲོལ་མ་དེ་འདྲས་སྤྲུལ་ནས་བཞུགས་ཡོང་དེ་ཁོང་དེ་ནས་སུ་ཕར་ག་ལེ་ག་ལེ་ཕར་ཆུ་ཕར་ཁྱེར་ནས་དེ་ཕ་གི་ས་ཆ་སྟོང་པ་དེ་སྒང་སླེབས་རེད། རྗེ་བཙུན་སྒྲོལ་མ་སྤྲུལ་བཞག་རྒྱུ་གླིང་དེ་ལ་སྒང་དུ་དེ་ནས་ས་ཆ་སྐམ་པོ་བྱས་ཡོད་ས་རེད། དེ་སྒང་ཐོན་དེ་ནས་ཁོང་ག་ལེ་ག་ལེ་ཕར་ཐར་འདུག་འོ་དེ་འདྲས་བྱས་ཏེ་ཆུ་ཡི་འཇིགས་པ་དང་པོ་ལ་སྐྱོབ་པའི་ལོ་རྒྱུས་དེ་དེ་རེད། ད་དེ་གཉིས་པ་གསུམ་པ་དེ་ཚོ་གི་ཞུ་དགོས་མེད་པ་བྱས་རོགས། ཡང་དེ་དང་འབྲེལ་བའི་སློབ་དཔོན་ཙནྡྲ་གོ་མི་རང་རེད། དེ་དང་འབྲེལ་བའི་ལོ་རྒྱུས་གཞན་པ་ཅིག་ཞུ་ཆོག་པ་བྱས། ག་རེ་རེད་ཟེར་ན་སློབ་དཔོན་ཙནྡྲ་གོ་མི་ནཱ་ལེནྡྲ་ལ་ཕེབས་ལ་རེད། ནཱ་ལེནྡྲ་ཟེར་ད་ང་ཚོ་ཧ་གོ་གི་རེད། ནཱ་ལེནྡྲ་ནི་ཚོ་གནའ་སྔ་མོ་ད་ནང་པའི་བཤད་གྲྭ་མཐོ་སློབ་ཆེན་པོ་ཅིག་རེད་བ། དེ་ལ་ཕེབས་པ་རེད། དེའི་དུས་ཚོད་ལ་ནཱ་ལེནྡྲ་ཡི་དེ་ནས་མཁན་པོ་དེ་དཔལ་ལྡན་ཟླ་བ་གྲགས་པ་རེད། སློབ་དཔོན་ཟླ་བ་གྲགས་པ་ནཱ་ལེནྡྲའི་མཁན་པོ་མཛད་བཞིན་པའི་སྐབས་སུ་བཞུགས་ཡོད་དུས་སྐབས་སུ་ད་སློབ་དཔོན་ཙནྡྲ་གོ་མི་ནཱ་ལེནྡྲར་ཕེབས། ད་སློབ་དཔོན་ཙནྡྲ་གོ་མི་མཁས་པ་ཡིན་པའི་སྐད་གྲགས་དེ་དཔེ་ཆེན་པོ་ཡོད་རེད། དེ་ནས་སློབ་ནཱ་ལེནྡྲ་ལ་ཕེབས་ཡོང་དུས་སྐབས་ད་སློབ་དཔོན་ཟླ་བ་གྲགས་པ་ཁོང་ཚོ་གཉིས་རྟག་པར་ཅིག་བགྲོ་གླེང་འདྲ་བོ་མཛད། རྩོད་པ་འདྲ་བོ་རྩོད། དེ་འདྲ་བྱས་ནས་ཡུན་རིང་པོ་ནཱ་ལེནྡྲར་བཞུགས་འདུག་བཞུགས་ཡོང་དུས་སྐབས་སུ་ཅི་ད་ཁོང་ནཱ་ལེནྡྲ་ནས་ཐོན་བཞག་རྒྱུ་མཁས་པ་ད་མ་རེད། ཡིན་ན་ཡང་ཁོ་རང་སྤྱིར་བཏང་གི་མཁས་པ་ཆེན་པོ་ཡིན་ཙང་ནཱ་ལེནྡྲར་ཕེབས་དུས་སྐབས་སུ་ད་དཔལ་ལྡན་ཟླ་བ་གྲགས་པ་གིས་ཁོང་ལ་གུས་ཞབས་འདྲ་བོ་ད་ཅིག་བརྩི་བཀུར་ཡང་གནང་། དེ་དྲི་བ་དྲིས་ལན་འདྲ་བོ་དང་རྩོད་པ་འདྲ་རེ་རྩོད། དེ་འདྲ་བྱས་ཡུན་རིང་པོ་བཞུགས་དུས་སྐབས་སུ་ཚར་གཅིག་གི་དེ་ནས་རྒྱ་གར་གྱི་འདི་ཞིག་སླེབས་འདུག་རྒྱ་གར་མ་སྨད་གཉིས། ཨ་མ་གཅིག་དང་བུ་མོ་མ་བུ་གཉིས། དཔེ་སྤྲང་པོ་ཡིན་གྱི་མ་བུ་གཉིས་སླེབས་ནས། དེ་ནས་ད་འདི་རེད་ཅིག་རེད་དོ། སྤྱིར་བཏང་རྒྱ་གར་གྱི་ལུགས་སྲོལ་ལས་བུ་མོ་མནའ་མ་བཏང་ཡོང་དུས་སྐབས་སུ་དེ་ནས་ཡང་ཅིག་ཕ་མ་གི་ངོས་ནས་ཅིག་རྒྱུ་དེ་འདྲའི་གསེར་དང་དངུལ་དང་མང་པོ་སྟེར་དགོས་ཡ་དེ་འདྲའི་བཙོང་དགོས་ཡ་དེ་འདྲའི་གི་ད་ཅིག་དེ་འདྲའི་ཅིག་གི་བག་བཙོང་ཟེར་དེ་འདྲའི་ཅིག་བྱེད་དགོས་ལུགས་སྲོལ་ཅིག་ཡོད་ཟེར་བ་འདུག་ག་ད་ལྟ་འོ་དེའི་འདྲ་བོ་ཅིག་བྱས་ནས་དེ་ནས་ད་བུ་མོ་དེ་མནའ་མ་སྟེར་རན། ད་ཁོང་ཚོ་ཅིག་ཅ་ལག་ཅིག་གང་ཡོད་མ་རེད། དེ་མེད་ཡོང་དུས་སྐབས་སུ་དེ་ཟླ་བ་གྲགས་པ་དེ་ཚོ་སྐད་གྲགས་ཆེན་པོ་རེད་ལ། ནཱ་ལེནྡྲ་མི་དེ་འདྲའི་གི་ཅིག་མང་པོ་གི་མཁན་པོ་ཡིན་དུས་སྐབས་སུ་ད་ཅིག་ཁོང་ཅིག་རྒྱུ་འདྲ་ཞིག་ཡོད་རྒྱུ་རེད་དྲན་ནས། སྙིང་རྗེ་ཁོང་ཚོ་དེའི་སྐོར་ད་ཞེ་དྲག་ཧ་གོ་ཡོད་ཀྱི་མ་རེད། སྙིང་རྗེ་མཁན་པོ་དང་དེ་འདྲའི་དགེ་སློང་གི་སྐོར་ལ་ཞེ་དྲག་ཧ་གོ་ཡོད་ཀྱི་མ་རེད། རྒྱུས་མངའ་མེད་ཡིན་གྱི་རེད་བ། དེ་ནས་ནཱ་ལེནྡྲ་ཡ་དེ་ནས་ཟླ་བ་གྲགས་པའི་སྐུ་མདུན་ལ་བཅར་ནས། མཁན་པོ་ཟླ་བ་གྲགས་པའི་སྐུ་མདུན་ལ་བཅར་ནས་ག་རེ་ཞུས་རེད་ཟེར་ན། ང་ཚོ་ང་ཡི་བུ་མོ་དེ་མནའ་མ་སྟེར་རན་སོང་། དེ་ཡིན་དུས་སྐབས་སུ་ད་ང་ལ་རྒྱུ་ཅ་ལག་ཅིག་གང་བཏང་ཡ་མེད། དེ་ཡིན་དུས་སྐབས་སུ་ད་ཁྱེད་ཅིག་ཡོད་རྒྱུ་རེད། ཁྱེད་སྙིང་རྗེ་ཆེན་པོ་མེད་ཅིག་བྱང་ཆུབ་སེམས་དཔའ་ཡང་རེད། དེ་ག་ནང་བཞིན་ཡིན་དེ་ཚོགས་པ་ཆེན་པོ་ཅིག་གི་འགོ་དཔོན་ཡང་རེད། ད་ཁྱེད་ལ་ཅིག་རྒྱུ་ཡོད་རྒྱུ་རེད། ང་ལ་དེ་ནས་ཅིག་གསེར་དངུལ་འདྲ་བོ་དེ་འདྲ་གང་ཐུབ་ཐུབ་ཅིག་གནང་རོགས་གྱིས་ཟེར་ཏེ་ཟླ་བ་གྲགས་པ་ལ་ཡང་དེ་འདྲ་ཞུས་འདུག་དེ་དཔལ་ལྡན་ཟླ་བ་གྲགས་པ་གིས་ག་རེ་གསུངས་རེད་ཟེར། འོ་ང་དགེ་སློང་ཡིན་ཟེར། ང་དགེ་སློང་ལ་དེ་འདྲའི་ཅ་ལག་ཉར་ཆོག་གི་མ་རེད་ཟེར། ཅ་ལག་དེ་འདྲའི་སོ་སོ་ལ་དགོས་ཡས་ཀྱི་ཆོས་གོས་རྣམ་པ་གསུམ་དང་ད་དེར་འཚོ་བའི་ཡོ་བྱད་དང་མཁོ་བའི་ཡོ་བྱད་རེད། དེ་འདྲའི་ཅིག་མ་གཏོགས་དེ་འདྲའི་ཅ་ལག་གསེར་དང་དངུལ་ཟེར་ང་ག་བ་ཉར་ཆོག་གི་ཡོད་མ་རེད། དེ་ཡིན་དུས་སྐབས་སུ་ང་ལ་ཅིག་གང་ཕུལ་ཡས་སྤྲད་ཡས་མེད། ཡིན་ན་ཡང་ཁྱོད་རང་ཕ་གིའི་ཁང་པ་ཅིག་འདུག་འོ་དེའི་ནང་ནས་ད་ལྟ་སློབ་དཔོན་ཙནྡྲ་གོ་མི་ཟེར་ཞིག་བཞུགས་ཡོད་རེད་ཟེར། ད་ཁོང་དགེ་སློང་མ་རེད་ཟེར། རབ་བྱུང་དེ་འདྲ་མ་རེད། ད་ང་ཚོ་ཞེ་ས་མ་ཞུས་ན་མི་སྐྱ་འདྲ་བོ་ཞིག་རེད་ཟེར། དེ་ཡིན་དུས་སྐབས་སུ་ཁོང་ལ་ཕལ་ཆེར་ཅིག་ད་ཡོད་སྲིད་ཀྱི་རེད་ཟེར། ཁོང་དེ་འདྲའི་འདྲ་བོ་ཉར་ཆོག་གི་རེད་ཟེར། ཁོང་མི་སྐྱ་རེད། དེ་འདྲ་དགེ་སློང་དགེ་ཚུལ་མ་ཡིན་ཙང་ཅ་ལག་དེ་འདྲ་ཉར་ཆོག་གི་རེད། ཅིག་བྱས་ན་ཡོད་སྲིད་ཀྱི་རེད། ཁོང་ཡང་བྱང་ཆུབ་སེམས་དཔའ་རེད། གནང་ཡོད་ན་གནང་གི་རེད། ཁྱོད་རང་ཕར་རྒྱུགས་དང་གསུངས་འདུག་དེ་ནས་ཁོང་ཚོ་བུ་མོ་དེ་དང་ཨ་མ་དེ་ཕ་གི་སློབ་དཔོན་ཙནྡྲ་གོ་མིའི་གཟིམ་ཁང་ལ་བཅར། དེ་སློབ་དཔོན་ཙནྡྲ་གོ་མི་ལ་ཡར་ཞུས་འདུག་ཙནྡྲ་གོ་མི་ལ་ཡར་ཞུས་ཡོང་དུས་སྐབས་སུ་སློབ་དཔོན་ཙནྡྲ་གོ་མི་སྤྱིར་བཏང་དགེ་སློང་ད་མ་རེད། དེ་ཡིན་ན་ཡང་ཅིག་དེ་འདྲའི་ཅ་ལག་ད་ཉར་ཆོག་གི་ཡོད་རེད། དེ་ཡིན་ན་ཁོང་ཅ་ལག་ཉར་གནང་གི་ཡོད་མ་རེད། ད་ཁོང་རབ་འདི་རེད་བ། བྱང་ཆུབ་སེམས་དཔའ་བྱས་དེ་ནས་བྱ་བྲལ་འདྲ་བོ་ཞིག་རེད་བ། དེ་འདྲའི་ཅ་ལག་ཉར་གི་ཡོད་མ་རེད་བ། དེ་ནས་ཅ་ལག་ཅི་གང་ཅིག་མེད་ཡིན་ས་རེད། ད་མེད་ཡོང་དུས་སྐབས་སུ་དེ་ནས་ཁོང་ད་བྱེད་ཡ་ཞིག་མེད་ནས་དེ་ཁོང་བཞུགས་ས་གི་དེ་ཁ་ཐུག་དེ་ཕ་གྱང་ངོས་ལ་དེ་ཅིག་སུ་སྒྲོལ་མའི་སྐུ་ཅིག་ཡོད་རེད་ས། སྒྲོལ་མའི་སྐུ་ཐང་འདྲ་བོ་ཐང་ག་ཅིག་རི་མོ་ཅིག་བྲིས་བཞག་རྒྱུ་ཅིག་ཡོད་ས་རེད། ད་དེ་ལ་ཕྱག་འཚལ་གསོལ་བ་བཏབ་ནས་ད་ཁྱེད་རང་གིས་ཅིག་གནང་ན་མ་གཏོགས་དངོས་གྲུབ་ཅིག་གནང་ན་མ་གཏོགས་ང་བྱེད་ཡ་ཅིག་མི་འདུག་ཟེར། བུ་མོ་འདི་ཨ་མ་དེ་དང་བུ་མོ་འདི་གཉིས་ནི་དཔེ་མི་སྲིད་སྙིང་རྗེ། ད་ལྟ་དེ་ཁོ་ཤ་ཚ་དེ་འདྲས་ཅིག་དཀའ་ངལ་ཅིག་འཕྲད་བསྡད་འདུག་ཟེར། ངའི་སེམས་ནང་ནས་བཟོད་ཀྱི་མི་འདུག་ཟེར། ཡིན་ན་སྤྲད་ཡ་ནི་མི་འདུག་ཟེར། དེ་ཁྱེད་རང་གིས་ཅིག་དངོས་གྲུབ་ཅིག་གནང་ན་མ་གཏོགས་ཡོང་ས་མ་རེད་ཟེར་ཡ་ཕྱག་འཚལ་དེ་འདྲས་ཞུས་ཡོང་དུས་སྐབས་རྗེ་བཙུན་སྒྲོལ་མ་གིས་དེ་རི་མོ་དེ་སྐུ་ཐང་དེ་དངོས་སུ་ཁོ་རང་གསུང་བྱོན་ནས་རེད་བ། འོ་ན་ཡ་ཡ་ད་དེ་འདྲས་ད་ཁྱོད་རང་འདི་ཚོ་ཁྱེར་རྒྱུགས་ཟེར་ན། ད་སྐུ་ཐང་དེ་ངོས་དེ་སྐུ་ཐང་དེ་ལ་དེ་འདྲས་རི་མོ་འདྲ་བོ་ད་འདྲ་དེ་རྒྱན་ཆ་ཟེར་དགོས་ར། མགུལ་རྒྱན་ཟེར་འདི་སྐེ་ལ་གསེར་དང་དངུལ་འདྲ་བོ་དེ་འདྲའི་རྒྱན་ཆ། དེ་ག་ནང་བཞིན་གྱི་ཕྱག་ལ་དེ་འདྲའི་རྒྱན་ཆ་ཕྱག་གདུབ་ཟེར་རོ། དེ་ནང་དཔུང་པ་ལ་དཔུང་གདུབ་ཟེར་རོ། ད་དེ་འདྲའི་མང་པོ་བཏགས་དེ་འདྲའི་རི་མོ་ཡོད་རོ། དེ་ཚོ་ཚང་མ་མར་ཕུད་ནས་འོ་དེ་ཚོ་ཁྱེར་རྒྱུགས་ཟེར་མར་གནང་སོང་ས། གནང་ཡོང་དུས་སྐབས་སུ་དཔལ་ལྡན་དེ་ནས་སློབ་དཔོན་ཙནྡྲ་གོ་མིས་ཕྱག་བཟེད་ཡོང་དུས་སྐབས་སུ་དེ་དངོས་གནས་ཁོ་རང་གསེར་གྱི་མགུལ་རྒྱན་དང་གསེར་གྱི་དེ་འདྲའི་དངུལ་དང་དེ་འདྲའི་མུ་ཏིག་དང་རྡོ་རྗེ་ཕ་ལམ་དང་དེ་ཚོ་ཕྲ་རྒྱབ་རྒྱུ། དེ་འདྲའི་རྒྱན་ཆ་རྐྱང་རྐྱང་ཆགས་བསྡད་འདུག་ས། དེ་ཆགས་བསྡད་ཡོང་དུས་སྐབས་སུ་མར་གནང་འདུག་ཨ། མར་གནང་། སྤྲང་པོ་ཁོང་ཚོ་མ་བུ་གཉིས་དེ་ཚོ་གནང་འདུག་དེ་ནས་དྲི་བ་དེ་ཚོ་ད་ག་འདྲ་ཡིན་ན་ཟེར་དྲན་ནས་ཡར་ལྟ་ག་འགྲོ་ནས་དེ་ཙནྡྲ་གོ་མི་དེ་རྒྱུ་ཞེ་པོ་ཅིག་ཡོད་ས་རེད་དྲན་ཡིན། མར་ནང་ལྟ་ག་འགྲོ་ནས་ག་ཅི་གང་མི་འདུག་ཟེར། ད་དེ་ག་རེ་བྱས་བྱུང་ན་དེ་ང་སྒྲོལ་མ་གནང་བ་ཡིན་ཟེར། ད་དེ་ཡིད་ཆེས་མི་འདུག་མི་དེ་ཚོ། སྒྲོལ་མ་གནང་བ་ཡིན་ཟེར་གནང་ཡིན་ཟེར་དེ་འདྲ་གསུངས་ཡོང་འདུག་མི་དེ་ཚོ། ཨ་དེ་ཡིན་རྒྱུ་མ་རེད་ཟེར། དེ་རི་མོ་ཅིག་གི་དེ་འདྲ་ག་བ་གནང་ཡོད་ཟེར་མི་དེ་ཚོ་ཡིད་ཆེས་མི་འདུག་དེ་ནས་ཀྱི་དེ་ཁྱེད་རང་ཡག་པོ་ཡ་གཟིགས་དང་ཟེར་དེ་འདྲ་ཞིག་གསུངས་ཡོད་ཟེར་རོ། དེ་མི་དེ་ཚོ་སྒྲོལ་མའི་སྐུ་དེ་ལ་དེ་རི་མོ་དེ་ལ་སྐུ་ཐང་དེ་ལ་ཡག་པོ་ཞིག་ལྟ་ཡོང་དུས་སྐབས་སུ་འདི་ན་ད་མགུལ་རྒྱན་ཟེར་ཅིག་ཡོད་རེད་བ། ད་འདི་ན་མགུལ་ལ་དེ་འདྲའི་གསེར་དངུལ་འདྲ་བོ་དང་དེ་ཕྱག་ལ་དེ་འདྲའི་ཕྱག་གདུབ་ཞབས་གདུབ་དེ་འདྲའི་ཅིག་མ་སྤུས་ཤག་ཀྱོག་གི་བྱས་ཏེ་ཅི་ད་སྐུ་ཐང་དེ་ཏོག་ཙམ་རྙིང་པ་འདྲ་བོ་དྲག་པ་འདྲ་བོ་ཡོད་རྒྱུ་རེད་བ། ཡིན་ན་ཡང་དེ་འདྲ་སྤུས་ཤག་ཀྱོག་དེ་ད་ན་རང་སྤུས་ཡིན་ས་རེད་བསམ་བསམ་འདྲ་བོ་ཅིག་དེ་གཙང་མ་གཙང་རྐྱང་བསྡད་འདུག་ཟེར། དཔེར་ན་ང་ཚོ་ལག་པ་ལ་ཆུ་ཚོད་ཡུན་རིང་པོ་རིང་པོ་ཞིག་བཏགས་ནས་ཆུ་ཚོད་དེ་སྤུས་ཡོང་དུས་སྐབས་སུ་ལག་པ་གཞན་པ་ཤ་མདོག་གཞན་པ་དང་མ་འདྲ་བ་དཔེ་དཀར་པོ་གཙང་མ་རུ་མཐོང་ཡ་བྱེད་པ། འོ་དེ་འདྲ་བོ་ཞིག་ཁོ་ལ་ཏག་ཏག་འདུག་ཟེར། མགུལ་དང་དེ་ཕྱག་ཚང་མ་ལ་ཡ་ཐང་ག་དེ་ལས། དེ་ཡིན་དུས་སྐབས་དེ་མི་ཚང་མ་ཡིད་ཆེས། དེའི་སྐབས་སུ་དེ་ནས་ད་དཔེ་མི་སྲིད་ནཱ་ལེནྡྲ་གི་ད་སྒྲོལ་མ་དེ་དཔེ་མི་སྲིད་རྩ་ཆེན་པོ་བརྩིས་ཡོད། མཚན་ཁོ་རང་སྒྲོལ་མ་རྒྱན་མེད་མ། རྒྱན་ཆ་མེད་ཀྱོག་གི་སྒྲོལ་མ་ཟེར། དེ་ཆག་ལོ་ཙཱ་བ་རྒྱ་གར་ལ་ཕེབས་དུས་སྐབས་སུ་ནཱ་ལེནྡྲ་ལ་ཕེབས་དུས་སྐབས་སུ་དེ་དུས་དཔེ་མི་སྲིད་རྩ་ཆེན་པོ་བརྩི་གི་འདུག་ཟེར། སྒྲོལ་མ་རྒྱན་མེད་མ་ཟེར་དེ་དཔེ་མི་སྲིད་རྩ་ཆེན་པོ་བརྩི་གི་འདུག་ཟེར། ཁོང་གིས་དེ་འདྲས་གསུངས་འདུག་འོ་དེ་འདྲས་འདྲ་པོ་ཅིག་རེད། དེ་སློབ་དཔོན་ཙནྡྲ་གོ་མི་གིས་དེ་འདྲས་གནང་ལོ་རྒྱུས་ཡོད་རེད། ཡང་ལོ་རྒྱུས་གཞན་པ་ཅིག་ཞུ་ཆོག་པ་བྱེད། ཚར་གཅིག་དེ་ནས་རྒྱ་གར་རྡོ་རྗེ་གདན་ལ་དེ་རེད་བ། རྒྱ་གར་རྡོ་རྗེ་གདན་ན་ད་ཉན་ཐོས་པའི་དགེ་འདུན་ཅིག་ཟེར། ཉན་ཐོས་པའི་ད་དགེ་སློང་ཅིག་དགེ་སློང་ཅིག་ད་རྡོ་རྗེ་གདན་འགྲམ་ན་ཆུ་བོ་ནཻ་རཉྫ་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལོ་དྲུག་དཀའ་བ་སྤྱོད་ས་ཆུ་བོ་ཆེན་པོ་ནཻ་རཉྫ་ན་ཡོད་ར། ཆུ་བོ་ནཻ་རཉྫ་ན་དེ་ལ་ད་ཕལ་སྐད་ལ་ཆུ་བོ་ཕལ་གུ་ཟེར་གི་འདུག་ཕལ་གུ་རེད་བ། འོ་ཆུ་བོ་ཕལ་གུ་བརྒལ་ནས་ཕར་འགྲོ་ཡོང་འདུག་དབྱར་ཁ་དཔེ་ཆུ་ཆེན་པོ་ཡོད་ཟེར་བ། ཁོང་ཁྱེར་ནས། འདི་དགེ་སློང་དེ་ཆུས་ཁྱེར་ནས་མར་མར་ཁྱེར་ཡོང་འདུག་ད་ཁོང་བྱས་ཀྱི་མེད་སྐྲག་ནས། ད་ཐེག་པ་ཆེན་པོ་དེ་ཚོ་རྗེ་བཙུན་སྒྲོལ་མ་ཟེར་མཁན་ལྷ་མོ་ཞིག་ཡོད་རེད་ཟེར་གི་འདུག་རྗེ་བཙུན་སྒྲོལ་མ་ཟེར་བ་ཆུའི་འཇིགས་པ་སྐྱབས་མཁན་ལྷ་མོ་ཞིག་ཡོད་རེད་ཟེར་གི་འདུག་ད་དེ་ལ་གསོལ་བ་ཞིག་འདེབས་དགོས་ས་དྲན་ནས་ཁོང་གིས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་འདུག་གསོལ་བ་བཏབ་ཡོང་དུས་སྐབས་སུ་དེ་དུས་རྡོ་རྗེ་གདན་ན་ཤིང་གི་རྗེ་བཙུན་སྒྲོལ་མ་ཞིག་ཡོད་རེད་ཟེར། སྒྲོལ་མ་ཤིང་ལས་བཟོས་ཤིག་གི་སྒྲོལ་མའི་སྐུ་ཞིག་ཡོད་ཟེར། དེ་དངོས་སུ་དེར་ཕེབས་ནས་རེད་བ། ཁོང་གི་འགྲམ་དུ་ཕེབས་ནས་ཨ་ཁྱོད་ད་སྐྱིད་པོ་ཡོད་དུས་སྐབས་སུ་ད་ང་དྲན་གི་མེད་བ། ད་དཀའ་ལས་ཁག་ཏུ་ཅིག་དྲན་གི་འདུག་གསུང་གི་ཟེར། དེ་གསུངས་ནས་ད་ཁྱོད་རང་འདི་ནས་ཕར་རྒྱུགས་ཟེར། མཛུབ་མོ་གིས་འདུག་མཛུབ་ཐེལ་བྱས་ནས་རེད་བ། ཕྱག་མཛུབ་ཀྱིས་མཛུབ་ཐེལ་སྟོན་ནས་ད་ཁྱོད་རང་འདི་ནས་ཕར་རྒྱུགས་ཟེར་སྟོན་སོང་ཟེར། དེ་གྲྭ་པ་དེ་དེ་ནས་ཕར་འགྲོ་ཡོང་དུས་སྐབས་སུ་དེ་ནས་ཕར་འགྲོ་ཡོང་དུས་སྐབས་དེ་ནས་ཁོང་ཆུས་ཁྱེར་མེད་ནས་ཕར་ཁ་ཐུག་དོན་འགྲོ་ཐུབ་འདུག་འོ་དེ་འདྲས་ཅིག་ཆགས་ཡོང་དུས་སྐབས་ཕྱིས་སུ་དེ་ནས་སྒྲོལ་མ་དེ་ལ་ཆུ་ཀླུང་སྒྲོལ་མ། ཤིང་ལ་བཞེངས་བཞག་རྒྱུ་རྡོ་རྗེ་གདན་གྱི་སྒྲོལ་མ་དེ་ལ་སྐུ་དེ་ལ་ཆུ་ཀླུང་སྒྲོལ་མ་ཟེར་མཚན་ཐོགས་པ་རེད་ཟེར། འོ་དེ་འདྲས་གསུངས་འདུག་འོ་དེ་ཅི་རེད། ཡང་སྐབས་གཅིག་རྡོ་རྗེ་གདན་ན་ཡང་སྒྲོལ་མ་སྤྱིར་བཏང་རྡོ་རྗེ་གདན་སྒྲོལ་མའི་སྐུ་མང་པོ་འདུག་ད་ལྟ་ཡང་ང་ཚོ་དངོས་སུ་མཇལ་བསྡད་པའི་སྒྲོལ་མའི་སྐུ་གསུམ་བཞི་ཅིག་འདུག་གནའ་སྔ་མོ་སྐུ་མང་པོ་ཡོད་ཟེར། ཡང་ཚར་གཅིག་སྒྲོལ་མའི་སྐུ་ཅིག་དེ་འདྲས་ཅིག་ཡང་ཚར་གཅིག་ད་འདི་བྱས་འདུག་རྡོ་རྗེ་གདན་སྐབས་དེ་དུས་རྡོ་རྗེ་གདན་ད་དཀོན་གཉེར་འདྲ་བོ་དང་དེ་འདྲས་ཅིག་བདག་པོ་རྒྱག་མཁན་དེ་ད་ཤྲི་ལང་ཀ་གི་དེ་ནས་ཉན་ཐོས་པའི་དགེ་འདུན་ད་བླ་མ་གྲྭ་པ་དེ་འདྲ་མང་པོ་བསྡད་ཡོད་ས་རེད། ཤྲི་ལང་ཀ་གི་གྲྭ་པ་དེ་འདྲ་བན་དེ་མང་པོ་བསྡད་ཡོང་དུས་སྐབས་སུ་ད་ཁོང་ཚོ་དེ་ནས་ཐེག་པ་ཆེན་པོ་གསང་སྔགས་ལ་དགའ་གི་ཡོད་མ་རེད་བ། སྔགས་ལ་དགའ་གི་ཡོད་མ་རེད། སྔགས་ལ་མ་དགའ་ཡོང་དུས་སྐབས་སུ་ཁོང་གི་སྔགས་ཀྱི་ད་རྡོ་རྗེ་གདན་གཡས་གཡོན་ནས་ཡོད་པའི་སྔགས་ཀྱི་དཔེ་ཆ་མང་པོ་མེ་ལ་བསྲེགས་རེད་བ། མེ་སྲེག་བཏང་། དེ་ག་ནང་བཞིན་གྱི་སྔགས་ཀྱི་ལྷ་དང་སྐུ་དེ་འདྲས་མང་པོ་བཅག་མེ་སྲེག་བཏང་། དེ་འདྲས་ཞེ་པོ་ཅིག་བྱས་ཡོང་དུས་སྐབས་སུ་དེའི་སྐབས་སུ་ད་བི་ཧར་ཕྱོགས་ཀྱི་རྒྱལ་པོ་ད་བི་ཧར་ཟེར་ན་ད་སྐབས་དེ་དུས་ཅིག་ད་ཕལ་ཆེར་ཅིག་དྷརྨ་པཱ་ལ་ལ་སོགས་ད་གུཔྟ་རྒྱལ་པོ་གི་སྐབས་ཀྱི་ཡིན་རེད་བ། གུཔྟ་རྒྱལ་སྲིད་སྐྱོང་བའི་སྐབས་ཟེར་བ་ཕལ་ཆེར་གུཔྟ་རྒྱལ་པོ་ཅིག་ཡིན་ས་རེད། ད་ཆད་པ་བཅད་དང་ཁོང་གིས་དེ་ཙམ་མ་ཡིན་པ་དེ་དུས་སྐབས་སུ་སྔགས་ཀྱི་སློབ་དཔོན་ཆེན་པོ་སློབ་དཔོན་སངས་རྒྱས་ཡེ་ཤེས་བཞུགས་ཡོད་རེད། སློབ་དཔོན་སངས་རྒྱས་ཡེ་ཤེས་རྡོ་རྗེ་གདན་ལ་བཞུགས་ཡོད་རེད། དེའི་སྐབས་སུ་སློབ་དཔོན་སངས་རྒྱས་ཡེ་ཤེས་ཀྱིས་ད་གསང་སྔགས་དེ་ཚོ་མར་ཆོས་གསུང་ཡ་དེ་ཚོ་ལ་ཡང་ཁོང་ཚོ་བར་ཆད་ཡང་དང་ཡང་དུ་བྱས་ཡོང་དུས་སྐབས་སུ་ཕྱིས་སུ་རྒྱལ་པོ་གིས་ཆད་པ་བཅད་ནས་རྡོ་རྗེ་གདན་བཞུགས་བསྡད་མཁན་གྱི་དགེ་སློང་ཤྲི་ལང་ཀའི་དགེ་སློང་ཚང་མ་ལ་ཆད་པ་བཅད་ནས་རེད་བ། ཚང་མ་ཟིན་ནས་རེད་བ། རྒྱལ་པོ་གིས་ཕར་བཟུང་བཙོན་ཁང་བཙུགས། དེ་ནས་བསད་དགོས་ཡ་ཡིན་ན་བསད། དེ་འདྲའི་འདྲ་བོ་བྱས་ཡོང་དུས་སྐབས་སུ། དེ་ནས་དགེ་སློང་ཅིག་སྐྲག་འདུག་དཔེ་མི་སྲིད་གྲྭ་པ་ཅིག་སྐྲག་རེད་བ། ད་གཡས་གཡོན་བྲོས་ས་གང་ཡོད་མ་རེད། ད་གཡས་གཡོན་ཚང་མ་རྒྱལ་པོ་གི་དེ་ནས་དམག་མི་གིས་བསྐོར་ཚར་རེད། བསྐོར་ཚར་བྲོས་ས་གཅིག་ཀྱང་མེད་ཡོང་དུས་སྐབས་སུ་དེ་ནས་ཁོ་དཔེ་མི་སྲིད་སྐྲག་འདུག་རྡོ་རྗེ་གདན་ནས་དེ་ནས་ཡང་སྒྲོལ་མ་གི་དེ་འདྲ་ཅིག་དེ་འདྲ་ཅིག་སྒྲོལ་མའི་རྡོ་སྐུ་འདྲ་བོ་དེ་འདྲ་ཅིག་ཡོད་ཟེར། དེ་ལ་ཕྱག་འཚལ་ནས་ད་ཁྱེད་རང་ང་ལམ་སྟོན་ཅིག་གནང་རོགས་ཅེས་གསུངས་ཡོང་དུས་དེ་ཡར་ཞུས་ཡོང་དུས་སྐབས་སུ་དེ་ནས་རྗེ་བཙུན་སྒྲོལ་མ་གིས་དེ་གསུང་གི་འདུག་ཟེར། ད་ཁྱོད་ཡང་ད་སྐྱིད་དུས་མི་དྲན་ད་སྡུག་དུས་འདྲ་བོ་ཞིག་དྲན་གི་འདུག་ད་ཡིན་ན་ད་འགྲིག་གི་རེད་ཟེར། ཁྱེད་དེ་ནས་མར་རྒྱུགས་གསུང་གི་འདུག་ཟེར། ཕ་གི་ལྕགས་རི་གི་འོག་ནས་ཆུ་འགྲོ་ས་ང་ཚོ་ཨི་ཁུང་ཆུང་ཆུང་ཆུ་ཁུང་ཟེར་ཞེས་བ། འོ་དེ་ནས་མར་འཛུལ་རྒྱུགས་གསུང་གི་འདུག་ཟེར། ད་དེ་ནས་མར་འགྲོ་བ་ཡིན་ན་སྤྱིར་བཏང་གི་མི་ཤོང་ཡས་དེ་འདྲ་ཡོད་ས་མ་རེད། དེ་ཡིན་ན་རྗེ་བཙུན་སྒྲོལ་མ་དེ་ནས་མར་འཛུལ་རྒྱུགས་ཟེར་དུས་ད་ཁོ་ངོ་མཚར་ཆེ་དད་པ་ཡང་སྐྱེས་དང་དངོས་སུ་རྡོ་སྐུ་གི་གསུང་བྱོན་ན་ཡིན་ད་ཡིད་ཆེས་སྐྱེ་གི་རེད་བ་ཡ། དེ་ཁོ་དེ་ནས་མར་འཛུལ་དོན་འགྲོ་བ་རེད། དོན་འགྲོ་ན་ཁོ་ཐར་རེད། ཁོ་ཐར་དོ། དེའི་ལོ་དེ་ལ་ད་ལོ་དེ་སུ་ལོ་རྟག་པར་ལ་མཛད་སྒོ་ཞིག་ཡོད་ས་རེད། ད་རྡོ་རྗེ་གདན་ལ་ད་མཛད་སྒོ་འདྲ་པོ་ཅིག་བྱས་ཡོང་དུས་སྐབས་སུ་ད་སང་ཉིན་གནངས་ཉིན་ཡ་གི་རྡོ་རྗེ་གདན་དཀྱིལ་མ་གི་ཡ་གི་ཐོག་བརྩེགས་གཉིས་པ་དེ་འགྲོ་ཡ་ལྡེ་མིག་དེ་རག་མི་འདུག་ལྡེ་མིག་དེ་མ་རག་ཡོང་དུས་སྐབས་སུ་དེ་ནི་ད་ག་རེ་བྱེད་དགོས་རེད་ཟེར། ཐབས་ཤེས་ག་རེ་བྱེད་དགོས་རེད་ཟེར་ཡ་མ་ཞིག་རྩད་གཅོད་བྱས་ཡོང་དུས་སྐབས་སུ་དེ་མི་ཁ་ཤས་ཀྱིས་ལབ་འདུག་དེ་གྲྭ་པ་གཅིག་ཡོད་རེད་ཟེར་གི་རེད་བ། གཞན་པ་ཚང་མ་ཆད་པ་འདྲ་པོ་བཅད་ཕར་ཕུད། ཁ་ཤས་ཤྲི་ལང་ཀ་ལ་ཕུད་ཡིན་གྱི་རེད། ཁ་ཤས་ནི་གཅིག་ཕལ་ཆེར་ཕར་རྒྱལ་པོ་གིས་བསད་ཡིན་ས་རེད། དེ་འདྲ་བྱས་ཏེ་ད་གཅིག་ཡོད་རེད་ཟེར། གཅིག་བསྡད་ཡོད་རེད་ཟེར་གི་འདུག་ཟེར། དེ་འདྲས་བྱས་གི་མི་དེ་ཚོ་ཧ་གོ་ནས་དེ་རྒྱལ་པོ་གིས་ཁོ་སྐད་བཏང་དང་ཁོ་སྐད་བཏང་ད་དེ་ནས་དེ་སྒོ་དེ་ཕྱེ་ཤོག་ཨ་ཟེར། ཁོ་བྱེད་ལུགས་བྱེད་སྟངས་དེ་ག་འདྲས་རེད་ཟེར། དེ་འདྲས་ཅིག་རྒྱལ་པོ་གིས་བཀའ་འདྲི་གནང་། དེ་ནས་ཁོ་སྒོ་ཆ་ཚང་ཕྱེ། དེ་རྒྱལ་པོ་གིས་ཁོ་རྡོ་རྗེ་གདན་གྱི་དཀོན་གཉེར་ལ་བསྐོས་བཞག་འདུག་དེ་ནས་བཟུང་ཁོ་ཐེག་པ་ཆེན་པོ་ལ་དད་པ་སྐྱེས། ལྷག་པར་དུ་སྒྲོལ་མ་ལ་དད་པ་དཔེ་སྐྱེས་རེད་ཟེར་བ། འོ་དེ་འདྲའི་ལོ་རྒྱུས་ཅིག་ཡོད་པ་རེད། ད་དེ་རྗེ་བཙུན་སྒྲོལ་མ་དང་འབྲེལ་བའི་ལོ་རྒྱུས་གཉིས་པ་དེ་འདྲའི་ཅིག་རེད།